ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཌོ་ནལ་ཊམ་དང་ཁ་གཏད་ཚོགས་པའི་སྲིད་འཛིན་གྱི་འོས་མི་ཇོ་བྷའི་ཌེན་དབར་ལ་སྲིད་འཛིན་གྱི་འོས་བསྡུའི་བགྲོ་གླེང་དང་པོའི་སྐབས་དུས་ལ་དྲ་ཐོག་ལ་ལད་མོས་ཁེངས་འདུག། མང་པོའི་མཐོང་ཚུལ་ལ་བགྲོ་གླེང་དེ་བློ་སྦྱོང་སྤུ་གུའི་སྤྱོད་པ་ལྟར་དང་། དགའ་པོ་གཉིས་ཀྱིས་ཕན་ཚུན་སྐད་བརྒྱབ་པ་ལྟར་གྱི་མཐོང་ཚུལ་བཀོད་འདུག། དཔེར་ན། ཊམ་གྱིས་གསུངས་པར། Yeah, there's nothing smart about you, Joe. 47 years, ཇོ། you've done ཁྱེད་རང་ལ་གྲུང་པོ་དང་འཇོན་པོའི་ཁྱད་ཆོས་གང་ཡང་མི་འདུག། ལོ་47གྱི་རིང་ལ་ག་གེ་གྲུབ་མི་འདུག་གསུངས། You're the worst president. བྷའི་ཌེན་གྱིས་གསུངས་པར། ཁྱེད་རང་ནི་ཨ་མི་རི་ཀའི་སྲིད་འཛིན་སྡུག་ཤོས་རེད། ཤོད་དང་། དེ་འདྲ་གསུངས་པ་བྱུང་སོང་། མངའ་སྡེ་ཊེག་སཱས་ཀྱི་A&M གཙུག་ལག་སློབ་གྲྭའི་སྲིད་དོན་བརྡ་སྤྲོད་ཀྱི་སློབ་དཔོན་ཇེ་ནི་ཕར་མར་སི་ཁེས་གསུངས་པར། དམངས་གཙོ་མེད་པ་བཟོ་མཁན་ནི་བགྲོ་གླེང་གི་སྐབས་སུ་ང་ཚོར་མཐོང་ཆོས་སུ་བྱུང་བ་དེ་ཚོ་རང་རེད། ཨ་མི་རི་ཀའི་དམངས་གཙོ་ལ་ཉེན་ཁ་འཕྲད་པ་ནི་སྲིད་དོན་གྱི་འགོ་ཁྲིད་ཚོས་ཕན་ཚུན་ལ་བཀའ་མོལ་གནང་སྟངས་ནས་མཐོང་གི་རེད་ཞེས་གསུངས་འདུག། Leaders talk to one another. བགྲོ་གླེང་གི་སྐབས་སུ་དམའ་འབེབས་དང་བཀའ་མོལ་ལ་བར་ཆད་དང་ཧ་ལས་པ་བཟོས་པའི་སྨྲ་བརྗོད་དེ་འདྲས། ནད་ཡམས་ཀྱི་སྐོར་དང་དཔལ་འབྱོར་འཕེལ་རྒྱས་སླར་གསོ་གནང་དོན་གྱི་སྐོར། མི་རིགས་ཁྱད་གསོད་གསལ་སྟོན་སོགས་ཀྱི་གལ་ཆེའི་དོན་དག་ཁག་གི་བགྲོ་གླེང་ནི་འཐོར་ཞིག་ཕྱིན་སོང་། ཧ་ལས་རྒྱུར་བརྩིས་པ་གཅིག་ནི་བགྲོ་གླེང་གཙོ་སྐྱོང་བ་ཁྲིས་ཝ་ལེས་ཀྱིས་སྲིད་འཛིན་ཊམ་ལ། མི་རིགས་དཀར་པོ་གཞན་ལས་ལྷག་པ་བརྩིས་པའི་ལྟ་སྤྱོད་དང་དེ་འབྲེལ་གྱི་དྲག་སྤྱོད་ཚོགས་ཁག་ལ་སྐྱོན་འཛུགས་དང་བཀའ་བཀྱོན་གནང་རོགས་ཞུས་པ་དང་། ཚོགས་ཁག་གི་མིང་ཞིག་བཏོན་ཤོག་ཞེས་ཊམ་གྱིས་གསུངས་དུས། Proud Boys ཞེས་པའི་ཚོགས་ཁག་གི་མིང་བྷའི་ཌེན་གྱིས་དེ་མ་ཐག་བཏོན་དུས། And right Proud militia. Boys, stand སྲིད་འཛིན་ཊམ་གྱིས། Proud Boys རྒྱབ་བཤིག་རྒྱོབ། སྒུགས་ཤིག་གསུངས་པ་ལས། སྐྱོན་བརྗོད་བཀའ་བཀྱོན་ནན་པོ་དེ་འདྲ་མེད་པར་བརྗོད་བྱ་གཞན་ལ་ཁ་བསྒྱུར་སོང་བས་ཧ་ལས་པ་ཞིག་ཆགས་འདུག། Proud Boys ཞེས་པ་ནི་སྲིད་དོན་གྱི་ནང་ལ་དྲག་ཟིང་དང་དབྱེ་མཐའ་ཅན་གྱི་ཚོགས་ཁག་ལ་བརྩིས་པ་དང་། སྲིད་འཛིན་ཊམ་གྱི་སྨྲ་བརྗོད་ལ་དགོང་མོ་དེ་རང་ནས་ཚོགས་ཁག་དེས་དགའ་བསུ་སྤེལ་བ་དང་། ལྷག་པའི་ཉིན་སྲིད་འཛིན་ཊམ་གྱིས་ཚོགས་ཁག་དེ་ངོ་ཁོ་ར་མཁྱེན་གྱི་མེད་གསུངས་སོང་། བགྲོ་གླེང་ཚར་བའི་རྗེས་ལ་བྷའི་ཌེན་གྱི་དྲིལ་བསྒྲགས་ཁག་ཏུ་མི་འབུམ་གཉིས་ལྷག་གྲོངས། འཚོ་རྟེན་ས་ཡ་14མེད་པ་ཆགས། ཌོ་ནལ་ཊམ་གྱིས་བགྲོ་གླེང་ཆ་ཚང་གཞན་ལ་ཁ་གཡོག་གིས་བསྡད་སོགས་དྲིལ་བསྒྲགས་སུ་སྤེལ་སོང་། དུས་དེར་ཊམ་གྱི་དྲིལ་བསྒྲགས་ལས་ཁུངས་ཀྱིས་སྤེལ་བ་ནི། བགྲོ་གླེང་གི་སྐབས་སུ་གཙོ་སྐྱོང་བ་དང་བརྒྱུད་ལམ་གྱིས་ཊམ་ལ་དྲང་པོ་བྱས་མ་སོང་། བྷའི་ཌེན་ནི་ཤུགས་སྐྱོ་པོ་རེད་སོགས་སྤེལ་སོང་། ཊམ་གྱི་འོས་བསྡུའི་ལས་ཁུངས་ཀྱི་བརྡ་ལན་ལས་དོན་གྱི་འགན་འཛིན་ཊིམ་མུར་ཌོག་གིས་ཨ་རིའི་རླུང་འཕྲིན་ཁང་ལ་གསུངས་པར། Joe Biden, who was བགྲོ་གླེང་གི་དུས་ཚོད་ཕལ་ཆེ་བའི་ནང་ལ་བྷའི་ཌེན་ནི་ཀྲོང་ཀྲོང་བསྡད་དགོས་པ་ཞིག་དང་། བྷའི་ཌེན་གྱིས་དུས་ཚོད་མང་པོ་ཞིག་གི་སྐབས་ལ་སྐྱོབ་མཁན་ཞིག་རེ་བ་བརྒྱབ་པ་ལྟར་གཙོ་སྐྱོང་བ་དང་གཞན་ལ་ལྟ་གི་བསྡད་སོང་གསུངས་བཞག། མིག་དམར་དགོང་མོའི་བགྲོ་གླེང་དེས་འོས་ཤོག་འཕེན་མཁན་གྱི་སེམས་པའི་ཁ་ཕྱོགས་བསྒྱུར་རྒྱུར་ཤུགས་རྐྱེན་ཧ་ཅང་ཆུང་ཆུང་ཡིན་པ་ཞིག་སྔོན་འགྲོའི་བསམ་ཚུལ་བསྡུ་ལེན་དེ་འདྲར་གསལ་འདུག། མི་མང་གི་ཁོངས་ནས་ཌག་ཧོལ་ཁོམ་གྱིས་གསུངས་པར། It was very disappointing. ཨ་མི་རི་ཀའི་དམངས་གཙོ་དང་རྒྱལ་ཁབ་རང་ལ་ཧ་ཅང་བློ་ཕམ་པོ་རེད། དྲང་པོ་ཞུས་ན་ངོ་ཚ་པོ་རེད་གསུངས་འདུག། འོས་འདེམས་ཡོང་ཐབས་ཀྱི་ལས་འགུལ་གྱི་མཐའ་མའི་དུས་འདིར་འོས་མི་གཉིས་ཀ་ཡིས་འོས་ཤོག་ཐད་གནད་འགག་ཆགས་པའི་མངའ་སྡེ་ཁག་རང་རང་ལ་ཐོབ་ཐབས་གནང་བཞིན་འདུག། ཕྱི་ཟླ་11གི་ཚེས་3གྱི་འོས་བསྡུའི་གོང་ལ་འདི་ཟླ་ཕྱི་ཟླ་10པའི་ནང་དུ་ཨ་རིའི་སྲིད་འཛིན་གྱི་འོས་མིའི་བགྲོ་གླེང་ད་དུང་ལན་གཉིས་དང་། སྲིད་འཛིན་གཞོན་པའི་འོས་མིའི་བགྲོ་གླེང་ལན་གཅིག་ལྷག་ཡོད་པ་རེད།